ད་འདི་ནི་སྐྱོ་བར་ཞེས་པ་ནི་སྒྲུབ་ཕུག་མང་པོ་ཡོད་པའི་ས་ཆ་དེ་རེད། ད་འདི་ཕུག་ལམ་འདི་གཏིང་རིང་ཤོས་དང་ནི། འདིའི་ནང་ནས་མར་མེ་མར་ཕྱིན་པ་ཡིན་ན་ཡར་ཡོང་དཀའ་ལས་ཁག་པོ་དེ་འདྲ་རེད་ལབ་འདུག་ཨ་ནི་ཤོད་ཚོད་ལ་འདིའི་ཕུག་ལམ་དེ་འདི་ནས་མར་ཤར་རྒྱག་འགྲོ་ན་རྒྱ་མཚོར་ཐུག་ཡོད་རེད། དེ་འདྲ་བཤད་རྒྱུ་ཡང་འདུག་ད་ནི་འདི་བླ་མ་བྷ་རོ་དང་ནི་ར་ལོ་ཙཱ་བ་བཞུགས་པའི་གི་སྒྲུབ་ཕུག་ཡོད་སའི་ས་དེ་གནས་དེ་རེད། ད་འདི་བླ་མ་བྷ་རོ་བཞུགས་སའི་གི་སྒྲུབ་ཕུག་དེ་ཡིན་འགྲོ། ད་ཆེ་ཤོས་དེ་འདི་རེད་འདུག་ད་འདི་ནི་གནས་འདི་འདྲ་རེད་འདུག་དེ་ནི་དེ་མ་ཡིན་པ་ཡང་བླ་མ་གཉིས་ཟེར་གི་ནི་སྒྲུབ་ཕུག་དེ་འདྲ་ཡོད་ཀྱི་རེད། ད་འདི་སུ་ནང་ད་ནི་ཕུག་ལམ་གཏིང་རིང་པོ་དག་དེ་ནི་གྲུབ་ཆེན་དེ་ཚོ་བཞུགས་ཐུབ་ནི་མེད་ན་ད། དེ་འདྲ་རེད་དོ། ཕུག་ལམ་གཏིང་རིང་པོ་ཡོད་ཀྱི་སྤྱི་དོན་གནས་རྩ་ཆེན་པོ་ཞེ་པོ་ཞིག་རེད་དོ། འདི་ད་འདི་སོ་པའི་མི་ཚེ་གཏིང་རིང་པོ་འདུག་ད་འདི་ནས་མར་རེད་འགྲོ་ཅིག་ལམ་ཁ་དེ་ན་ནི་ཡང་ནི་སྒྲུབ་ཕུག་གི་ནི་ཆེ་ཤོས་དེ་འདུག་ད་དེ་བླ་མ་བྷ་རོ་གོང་དུ་བྱས་ན་འདི་ནི་ར་ལོ་ཙཱ་བ་བཞུགས་ས་འདྲ་བོ་དེ་བྱས་ནང་ནི། དུད་འགྲོའི་ངོས་འཛིན་བྱས་ན་འགྲིག་ས་བསམ་བསམ་རེད་འདུག་ཡང་ང་ཚོ་བོད་པ་མང་པོ་ཅིག་གིས་འདི་ནི་བླ་མ་ནཱ་རོ་པ་དང་ནི་མར་པ་ཆོས་ཀྱི་བློ་གྲོས་ཀྱི་བཞུགས་ས་གི་ནི་སྒྲུབ་ཕུག་འདི་རེད་ལབ་འདུག་ད་འདི་ད་ཆེ་ཤོས་ཆེ་ཤོས་འདི་རེད། ད་འདི་ཡོད་ས་དེ་འདི་མིན་ནི། ལུང་གཤོང་དེ་ནི་འདི་ནི་སྔོན་མ་འཇམ་པའི་དབྱངས་ཀྱིས་རལ་གྲི་གིས་བཤས་ནས་ནི་བལ་ཡུལ་མཚོ་གན་དེ་དུས་ནི་མཚོ་ཆུ་དེ་འདི་ནི་ཕར་གཏོང་རེད་ལབ་ཡག་གི་ལོ་རྒྱུས་ཡོད་ས་གི་དེ་ནི་རེད། ད་འདི་དེ་ལུང་